ཙང་ད་ད་ཅི་ངས་ཀྱི་ཞུ་ཡས་ཀྱི་མཚམས་འདིའི་ནང་ལ་ད་དཔེར་ན་ཤེས་ཡོན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་ལ་ཡ་ལག་བསྟར་བྱེད་བཞིན་པའི་ཤེས་ཡོན་འདི་ཡང་ཨ་ནི་བོད་མི་ཚོའི་གི་དགོས་མཁོ་དང་འཚམ་པའི་གི་ཨ་ནི་ཤེས་ཡོན་མ་ཡིན་པའི་བྱས་བྱས། སློབ་གྲྭ་ནང་ལ་ཡ་སྤུ་གུ་ལ་ཡ་ཆུང་དུས་ནང་ནས་ཨ་ནི་དམར་པོའི་ལྟ་བ་ག་རེ། བོད་རྒྱལ་ཁབ་ཀྱི་བོད་འདི་རྒྱ་ནག་ཆ་ཤས་ག་འདྲས་རེད། འདི་འདྲས་ཀྱི་ཐོག་ནས་ད་ཅིག་རྒྱལ་གཅེས་ཀྱི་རིང་ལུགས་ཀྱི་སློབ་གསོའི་ལས་འགུལ་དེ་ཚོ་སློབ་གྲྭའི་ནང་ལ་ཡ་ཡིན་པ་ཡིན་ནའི་སྤེལ། སློབ་གྲྭའི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ཨ་ནི་ཆོས་ལུགས་ཀྱི་བྱེད་སྒོ་དང་ཨ་ནི་བོད་ཀྱི་མཛད་སྒོ་མཛད་སྟོན་དང་དེ་ཚོའི་ནང་ལ་ཡ་ཨ་ནི་འཛུལ་ཞུགས་བྱེད་མ་ཆོག་ཡ་དང་། དེ་འདྲས་ཀྱི་རྐྱེན་པས་ཀྱི་ད་གང་ལྟར་བོད་པའི་སྤུ་གུ་ཚོའི་ཐོག་ལ་ཡ་ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོའི་སྐོར་ལ་ཡ་མེད་པ་བྱས་བྱས་ནས། ཨ་ནི་དམར་པོའི་ལྟ་བ་དམར་པོའི་རིང་ལུགས་རྒྱལ་ཁབ་ལ་ཡ་ཞེན་ཁོག་ག་འདྲས་བྱེད་དགོས་ཡོད་མེད་འདི་འདྲས་བྱས་བྱས་ནས། གང་ལྟར་བོད་པའི་སྤུ་གུ་འདི་ཚོ་ཆུང་ཆུང་ནས་ཨ་ནི་བསམ་བློ་རྒྱ་མི་གི་རྒྱ་རིགས་ཀྱི་བསམ་བློ་འཁྱེར་ཡ་འདི་འདྲས་ཀྱི་འབད་བརྩོན་བྱས་བྱས་ནས། ཨ་ནི་སྲིད་ཇུས་ལག་བསྟར་བྱས་པའི་ངན་ལན་ལ་བརྟེན་ནས་ཨ་ནི་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱི་མང་པོ་ཅིག་གིས་ཨ་ནི་ད་སྐྱབས་བཅོལ་ནང་ལ་ཡ་ད་ཤེས་ཡོན་གྱི་གོ་སྐབས་ཡག་པོ་རག་ཡག་གི་ཆེད་དུ་སྐྱབས་བཅོལ་མང་པོ་ཕེབས་ཀྱི་ཡོད། ད་ཡིན་ནའི་2008-9ལོར་བྱས་བྱས་ནས་ཨ་ནི་བོད་ནས་ཚུར་ཡོང་མཁན་གྱི་ད་སྐྱབས་བཅོལ་བ་མང་པོ་ཉུང་ཉུང་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ནས། ད་གང་ལྟར་ས་མཚམས་ཁག་ལ་ཡ་དམ་དྲག་ཡོད་པ་དང་བོད་ནང་ལ་ཡ་དམ་དྲག་ཡོད་པ་འདི་ཁོ་ད་ག་རང་ནས་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བསམ་གྱི་འདུག། རེད། ལགས་སོ། ད་བརྒྱུད་ད་ལྟ་ང་ཚོས་བསྟན་བཞིན་པའི་པར་རིས་འདི་ནི་ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན། ད་འདི་ད་ཕྱི་ལོ་2009གི་ཟླ་བ་4པ་གི་ཚེས་24གི་ཉིན་མོ་དེ་ལ་བླ་བྲང་བཀྲ་ཤིས་འཁྱིལ་གྱི་ད་སློབ་འབྲིང་གི་སློབ་མ་ཚོས་ད་བླ་བྲང་བཀྲ་ཤིས་འཁྱིལ་དུ་རྔམ་སྟོན་ཁྲོམ་སྐོར་བྱས་པའི་གནས་ཚུལ་ཞིག་རེད། དེ་གི་སྐབས་དེ་ལ་ཡང་ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ། ད་ས་གནས་ཀྱི་གཞུང་གིས་སློབ་ཕྲུག་འདི་ཚོ་ལ་ཅིག་ཏཱ་ལའི་བླ་མ་ཐར་ས་མེད་ཟེར་ཡ་གི་རྩོམ་ཡིག་ཅིག་ལག་ཏུ་བཀྲམ་ནས་སློབ་སྦྱོང་བྱེད་དུ་བཅུག་པའི་སྐབས་སུ། ད་ཅིག་མ་དགའ་བའི་རྣམ་འགྱུར་དང་བསྟན་ནས་ད་ལ་རྔམ་སྟོན་ཁྲོམ་སྐོར་བྱས་པའི་གནས་ཚུལ་ཞིག་རེད། དེ་ནས་ཨོ་རྒྱན་བསྟན་འཛིན་ལགས། ད་ཁྱོད་རང་ཚོའི་ལས་ཁུངས་ཀྱི་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ལོ་རྟག་པར་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ད་ལོ་འཁོར་སྙན་ཐོ་ཞིག་འདོན་བཞིན་པ་རེད། ད་ལོ་འཁོར་སྙན་ཐོ་འདི་འདོན་ཡ་གི་དམིགས་ཡུལ་དེ་ག་རེ་ཡིན་ན། དམིགས་ཡུལ་དེ་འདི་ཅིག་རྒྱལ་སྤྱིའི་སྟེང་ལ་རྒྱ་ནག་གཞུང་གི་ནག་ཉེས་དེ་ཐེར་འདོན་བྱ་ཡ་གི་ཆེད་དུ་རེད་པས། ཡང་ན་ད་རྒྱ་ནག་གཞུང་ལ་ད་ཁྱོད་རང་ཚོས་བོད་ཀྱི་ནང་དུ་སྡུག་པོ་ཚབས་ཆེ་པོ་བཏང་གི་འདུག་ད་ལྟ་མཚམས་འཇོག་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་རྒྱག་ཡ་ཡིན་ན། ཡང་ན་ཡང་ཅིག་བོད་པ་ཚང་མ་ལ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་འདྲ་ཞིག་རེད་དྲ་ཟེར་ནས་གོ་རྟོགས་སྤེལ་ཡ་གི་ཆེད་དུ་ཡིན་ན། ད་དམིགས་ཡུལ་དེ་ག་རེ་ཡིན་ན། དམིགས་ཡུལ་དེ་འདི་རེད་ལ། ང་ཚོ་ལོ་འཁོར་སྙན་ཐོ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཟེར་བཞིན་ལོ་འཁོར་སྙན་ཐོ་བཏོན་ཡ་གི་རྒྱུ་མཚན་གཙོ་བོ་ག་ཟེར་ན། རྒྱལ་ཁབ་སོ་སོ་སོའི་གི་ནང་ལ་ཡ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་ག་འདྲས་ཡོད་མེད་ཚད་གཞི་འཛིན་ས་དེ་ག་བ་རེད་ལབ་པ་ཡིན་ན། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་འདི་གི་འོག་ནས་ཨ་ནི་ཁྲིམས་ཡིག་གཉིས་བཞག་ཡོད་རེད། སྤྱི་དམངས་དང་ཆབ་སྲིད་དང་འཚོ་གནས་ཀྱི་འདུག་ཟེར་བྱས་ད་དམ་ཡིག་གཉིས་བཞག་ཡོད་རེད། དམ་ཡིག་གཉིས་འདི་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ད་ལྟ་རྒྱལ་ཁབ་ག་བ་ཡིན་པ་ཡིན་ནའི་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ཨ་ནི་ཁྲིམས་ཀྱི་ནང་ལ་ཡ་ཨ་ནི་དམ་ཡིག་འདི་དགོངས་དོན་གྱི་བསྒྱུར་བཅོས་བཏང་བྱས་ནས་ཨ་ནི་རྒྱལ་ཁབ་འགྲོ་བ་མིའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་འདྲ་བོ་ཆ་བཞག་པ་ཡིན་ན། འཚོ་གནས་དང་འདི་ཚོའི་ཐོག་ལ་ཡ་ད་ཅིག་དམ་ཡིག་འཚོ་གནས་ཀྱི་དམ་ཡིག་དང་འདི་ཚོའི་སྒང་ལ་ཡ་ཨ་ནི་བཅའ་ཁྲིམས་ཀྱི་ནང་ལ་ཡ་བསྐྱར་བཅོས་བྱས་བྱས་ནས། ཁྲིམས་ཡིག་ལ་ཡ་བསྐྱར་བཅོས་བྱས་བྱས་ནས་ཕྲན་བུ་ཕྲན་བུ་ལག་བསྟར་བྱེད་ཀྱི་ཡོད་རེད། ཡིན་ནའི་ཆབ་སྲིད་ཀྱི་ཐོབ་ཐང་ཐོག་ལ་ཡ་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་གི་དམ་ཡིག་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་མི་དམངས་ཀྱི་འཐུས་མི་གི་ཚོགས་འདུའི་ནང་ལ་ཡ་ཨ་ནི་གོ་བསྡུར་དང་བགྲོ་གླེང་དང་ཁྲིམས་ལུགས་གཏན་འབེབས་མ་བྱས་པ་བྱས་བྱས་ད་ལྟ་ཡིན་པ་ཡིན་ནའི་སྣང་མེད་བྱས་བྱས་འདུག་བཞག་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་ཁབ་ཚང་མས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་ཚད་དེ་ག་པར་ཡོད་རེད། ཚད་འཛིན་ས་དེ་ག་པར་ཡོད་རེད་ཟེར་ན། དམ་ཡིག་འདི་གཉིས་གཞི་ལ་བཞག་པའི་ཐོག་ནས་ཚད་འཛིན་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྡུག་ཤོས་བཏང་གི་འདུག་ལབ་དུས་ཙང་ནས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་དང་དམ་ཡིག་འདི་གཉིས་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་ནང་ལ་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་ཨ་ནི་ཡ་ང་བོ་དང་སྐྱོ་བོ་ཞེ་པོ་ཡོད་པ་འདི་ཁྲིམས་རང་གི་ཐོག་ནས་འཛམ་བུ་གླིང་ཡོངས་ཁྱབ་ཀྱི་བརྩི་སྲུང་བྱེད་དགོས་རེད་ཟེར་ཡ་དེ་རྒྱ་ནག་གཞུང་གིས་བྱེད་ཀྱི་ཡོད་རེད་དང་ཡོད་མ་རེད། བོད་མི་ཚོའི་ཐོག་ལ་ཡ་དེ་འདྲའི་གི་གནས་སྟངས་ཡོད་རེད་ཡོད་མ་རེད། འདི་གས་དེ་ཚང་མ་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་གསལ་སྟོན་བྱས་དེ་རེད། བོད་ནང་ལ་ཡ་གསར་འགོད་ཀྱི་རང་དབང་རེད། བོད་ནང་ལ་ཡ་རྒྱ་ནག་གཞུང་གི་དམ་དྲག་རྐྱེན་པས་ཀྱི་ཕྱི་ལོགས་ལ་ཡ་གསར་འགྱུར་ཡོང་ཡ་དང་འདི་ཚོའི་རིགས་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་དམིགས་ཡུལ་སྙན་ཐོ་བཏོན་དགོས་ཡ་དམིགས་ཡུལ་གཙོ་བོ་ག་རེ་ལབ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ཁྲིམས་ཡིག་འདི་གཉིས་གཞི་བཟུང་གི་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་ཡ་སྲུང་བརྩི་གནང་གི་ཡོད་རེད་ཡོད་མ་རེད། བོད་མི་ཚོས་དཀའ་སྡུག་ག་འདྲས་མྱོང་གི་ཡོད་རེད། འདི་འདྲས་ཀྱི་ཐོག་ནས་ཨ་ནི་བོད་མི་འདི་གས་འདི་ཨ་ནི་དཀའ་སྡུག་འདི་ནས་སྐྱོབ་ཡག་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་དོ་སྣང་གནང་ཡག་དང་རྒྱབ་སྐྱོར་གནང་ཡག་དང་ཨ་ནི་བོད་མི་ཚོ་ བོད་ནང་གི་བོད་མི་ཚོ་ཡིན་པ་ཡིན་ནའི་ཨ་ནི་རང་དབང་ལུང་པ་ལ་ཡོད་མཁན་གྱི་རྒྱལ་ཁབ་ཚོའི་ནང་ལ་ཡ་ཡོད་བསྡད་མཁན་གྱི་མི་ཚང་མས་ཀྱི་ལོངས་སུ་སྤྱོད་ཡ་གི་ཐོབ་ཐང་འདི་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་དགོས་ཀྱི་རེད་ཟེར་བྱས་འདི་རྒྱབ་སྐྱོར་དང་རྒྱལ་སྤྱི་གི་ཤེས་རྟོགས་ཆེད་དུ་ཨ་ནི་ང་ཚོའི་ལོ་འཁོར་སྙན་ཐོ་འདི་བཏོན་དགོས་ཡ་དམིགས་ཡུལ་གཙོ་བོ་འདུག་སེ་རེད་ཞུ་ཡ་ཡིན། ལགས་སོ། རྒན་བསྟན་འཛིན་ལགས། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ལ་ཡ་ད་གསལ་བསྒྲགས་གནང་ཡ་གཅིག་པོ་མ་ཡིན་པ་ལ་ཕྱོགས་གཞན་དག་ཅིག་ནས་རྒྱ་ནག་གཞུང་ནས་ད་དཀའ་ངལ་དེ་ཚོ་དངོས་སུ་གཟིགས་ཐུབ་པ་བྱས་བྱས་སེལ་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་འདི་དེ་བྱེད་དུས་ཙམ་པ་ཉེ་ཆར་སྤྱི་ལོ་2009གི་སྤྱི་ཟླ་8པའི་ཚེས་23ཉིན་ཀ་དེ་ལ་ཡ་རྒྱ་ནག་གིས་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་བྱ་སྤྱོད་འཆར་གཞི་ཟེར་བའི་ཡིག་ཆ་ཞིག་བཏོན་ཤག་འདིའི་ནང་ལོགས་ལ་ཡ་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཁྱབ་ཁོངས་སྤེལ་རེས་དང་དེ་བཞིན་མཉམ་ལས་ཡར་རྒྱས་གཏོང་རྒྱུ་ཟེར་ཡ་ཅིག་བཀོད་པ་འདི་རྣམ་པ་ཚོས་ཀྱི་སྙན་ཐོའི་ནང་ལོགས་ལ་ཚུར་ཟུར་འདོན་གནང་འདུག་བྱས་ཙང་རྒྱ་ནག་ནས་གལ་སྲིད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མཉམ་ལས་ཡར་རྒྱས་གཏོང་རྒྱུ་ཟེར་ཡ་ཡིག་ཆའི་ནང་གསུངས་པ་ནང་བཞིན་གནང་བ་ཡིན་ན། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་སོགས་པ་ཕྱི་ཕྱོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ལ་ཡ་རྒྱ་ནག་གཞུང་ནས་མཉམ་ལས་ད་དེ་སྔ་བྱུང་མེད་པ་དེ་ཚོ་ཡར་རྒྱས་ཅིག་བྱེད་སྲིད་ཀྱི་རེད་དགོངས་གནང་གི་ཨ་ཡོད། ད་ལྟ་2009ལོའི་གི་ད་རྒྱ་ནག་གཞུང་ནས་བཏོན་བཞག་པའི་གི་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་བྱ་སྤྱོད་ཀྱི་ལས་འཆར་ཟེར་ཡ་འདི་ཡིག་ཆ་ཅིག་འདུག་སེ་བཏོན་ཡོད་རེད། དེ་འདྲ་ཡིན་ཙང་ཡིག་ཆ་བཏོན་པ་འདི་ད་འཛམ་བུ་གླིང་གི་ཕྱི་ལོགས་ནས་ལྟ་ཡོང་དུས་ཙམ་པ་ནས་དངོས་འབྲེལ་གྱི་ད་ཡག་པོ་རེད་པས་ལབ་ན་ཡིག་ཆ་བཏོན་པ་འདི་ད་ཡག་པོ་རེད། ཡིན་ནའི་ཡིག་ཆ་འདི་བཏོན་པ་ནང་བཞིན་གྱི་ལག་བསྟར་བྱས་པ་ཡིན་ན། ཨ་ནི་འདི་གིས་ཨ་ནི་བོད་མི་ཚོ་ཡིན་པ་ཡིན་ནའི་རེད། རྒྱ་ནག་མི་མང་ཡིན་པ་ཡིན་ནའི་འདི་གས་འདི་ལ་ཡ་ཕན་ཐོགས་ཆེན་པོ་ཡོང་ཡ་ཞིག་རེད། ཡིག་ཆ་བཏོན་པ་ཙམ་གྱིས་ཨ་ནི་འདི་ག་རེ་ཟེར་ན་ཕྱི་ལོགས་རྒྱལ་ཁབ་ལ་ཡ་ང་ཚོས་འདི་འདྲས་ཅིག་བྱེད་རྩིས་ཡོད་ད་ཟེར་བྱས་ནས་རྣམ་པ་མཚོན་ཡ་ཙམ་མ་གཞི་ཨ་ནི་བོད་ནང་དང་རྒྱ་ནག་ནང་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞག་པ་འདི་གས་འདི་གི་ཐོག་ལ་ཡ་ཨ་ནི་བརྩི་སྲུང་དང་ཡར་རྒྱས་བཏང་ཡ་གི་གཞུང་གི་ངོས་ནས་ཨ་ནི་ད་ག་ཚོད་རེད། སེམས་གཏིང་ནས་ཨ་ནི་ཀུན་སློང་མེད་པ་བྱས་ཡིག་ཆ་གཅིག་པོ་ཐོག་ལ་ཡ་གནས་པ་ཡིན་ན་ཨ་ནི་དེ་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་ག་དུས་ཡིན་པ་ནས་བློ་འཚབ་དང་རྒྱ་ནག་གཞུང་ལ་ཡ་སྐྱོན་བརྗོད་ཟེར་བ་རེད། ད་དེ་ག་དུས་ཡིན་པ་ནས་ཡོང་བསྡད་ཡ་དེ་ག་རེ་ཟེར་ན་ཡིག་ཆ་འདྲ་ཆགས་པོ་དང་ཁྲིམས་འདྲ་ཆགས་པོ་དང་དེ་འདྲ་ཅིག་བཏོན་པ་ཙམ་མ་གཞི་དངོས་སུ་ལག་བསྟར་བྱས་པའི་ཁ་ཐུག་ལ་ཡ་ཡོངས་སུ་རྒྱབ་འགལ་གྱི་གནས་སྟངས་ཅིག་ལག་བསྟར་བྱེད་འདོད་ཡོད་དུས་ཨ་ནི་རྒྱ་ནག་གཞུང་ལ་ཡ་རྒྱལ་ཁབ་གཞན་དག་གིས་ཡིད་ཆེས་མ་བྱེད་ཡ་དང་ཨ་ནི་རྒྱ་ནག་གཞུང་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ག་དུས་ཡིན་པ་ཡིན་ནའི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཨ་ནི་སྐྱོན་བརྗོད་ཡོང་ཡ་དེ་ག་ནས་སླེབས་ཀྱི་ཡོད་རེད་ལབ་ན་ཁྲིམས་ནང་ལ་ཡོད་པ་དང་ཡིག་ཆའི་ནང་ལ་ཡོད་པ་ནང་བཞིན་ལག་བསྟར་མ་བྱས་པའི་ངན་ལན་ལ་བརྟེན་ནས་ཨ་ནི་ཕྱི་ལོགས་ནས་སྐྱོན་བརྗོད་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལག་བསྟར་བྱས་པའི་ཉིན་མོ་དེ་ཨ་ནི་དངོས་གནས་དྲང་གནས་ཡར་རྒྱས་འགྲོ་ཐུབ་ཡ་ཅིག་རེད་དེ། ཡིན་ནའི་རྒྱ་ནག་གཞུང་གིས་ད་ད་ལྟ་བར་དུ་གི་ཅིག་སྲིད་ཇུས་འཛིན་སྟངས་འདི་ཚོ་ལ་བལྟས་པ་ཡིན་ན་ཨ་ནི་མུ་མཐུད་ཅན་གང་ལྟར་ཡིག་ཐོག་ལ་ག་རེ་གནས་པ་དེ་ཡིག་ཐོག་རང་ལ་གནས་ཡ་རེད་མ་གཞི་ཨ་ནི་ལག་བསྟར་བྱས་ཡོད་མ་རེད། ད་ལྟ་ཡིག་ཆ་དེ་བཏོན་ནས་2008ཀྱི་གཞུག་ལ་ཡ་ཡིག་ཆ་དེ་བཏོན་པའི་གཞུག་ལ་ཡིན་པ་ཡིན་ནའི་བོད་ནང་ལ་ཡ་གང་བྱུང་འཇུ་བཟུང་བྱེད་ཡ་མནར་གཅོད་བཏང་ཡ་སྲོག་ཐོག་བཏང་ཡ་དེ་གས་དེ་ཚང་མ་ཡིག་ཆ་དེ་བཏོན་པའི་གཞུག་ལ་ཡ་ལག་བསྟར་བྱས་ཡོད་རེད། དེ་འདྲ་ཡིན་ཙང་ཡིག་ཆ་དེ་བཏོན་པའི་གིས་ང་ཚོ་བོད་མི་ཚོའི་ཐོག་ལ་ཡ་ཕན་ཐོགས་གང་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན།